ལུམས་དེ་ནི་རླུང་གི་ནད་ནི་ཐམས་ཅད་ལ་བསྔགས་པ་ཡིན་གསུངས་ཡོད་རེད། ཨ་ནི་དེ་ཕན་ཐོགས་ཞེ་དྲག་ཡོད་རེད། ངའི་མིང་ལ་ནི་ཚེ་ཐབས་ཟེར་གྱི་ཡོད། ལས་ཀ་བྱས་བྱས་བྱས་ནི་ལོ་35་ཙམ་འགྲོ་བ་རེད། དེའི་ནང་ནི་གཙོ་བོ་ནི་རྫོང་རིམ་པ་དང་ས་གནས་རིམ་པ་ནི་པེ་ཅིན་བོད་ལུགས་སྨན་ཁང་ལ་སོགས་པ་ད་ནི་ང་ཚོའི་བོད་སྨན་གྱི་ལུམས་ཀྱི་སྨན་ལས་ཀ་དེ་བྱས་བྱས་ནི་མང་པོ་བསྡད་པ་ཡིན། བོད་སྨན་གྱི་ལུམས་ཀྱི་གཟུགས་པོའི་བཅུད་མ་ཤོར་བ་ནི་བཅུད་དེ་ཡག་རུ་གཏོང་བ་ནི་སོ་སོ་སོའི་འཇུ་ནུས་ཀྱི་ནུས་པ་དེ་རང་རང་སོ་སོར་ཕར་ཉམས་པར་བྱེད་ཀྱི་ནུས་པ་ཅིག་ཡོད་རེད་ཟེར་བ་རེད། གཙོ་བོ་གྲུམ་བུ་དེ། དང་ནི། ད་ལྟ་ང་ཚོས་བྱས་སོང་ན་ད་གྲིབ་སྐྱོན་ལ་སོགས་པའི་རྗེས་ཀྱི་ནི་ནད་དེ་ཡར་བསྐྱར་གསོ་བྱེད་དགོས་དུས་ནི་གྲིབ་སྐྱོན་མང་པོ་ཡོད་རེད། ད་ཁོ་རའི་དངོས་སུ་བྱེད་དུས་བྱས་སོང་ན་ནི་དེ་ཡིན་སྙམ་མ་ཚད་པའི་ནི། རྐང་ལག་ལ་སོགས་པ་ནི་རེངས་པ་ཁུང་པ་ཡང་ཁ་ཤས་རྦད་དེ་ཞ་རིལ་ཆགས་པ་དེ་འདྲས་ལས་ཕན་པོ་ཡོད་རེད། ནི་ལྷག་པར་དུ་གང་ཡིན་ཟེར་ན་ནི་ལུམས་དེ་ནི་རླུང་གི་ནད་ནི་ཐམས་ཅད་ལ་བསྔགས་པ་ཡིན་གསུངས་ཡོད་རེད། ནི་དེ་ཕན་ཐོགས་ཞེ་དྲག་ཡོད་རེད། ལུམས་དེ་གི་དང་པོ་རང་ལུམས་ཐོག་མར་ཞུ་དུས་ཀྱི་དུས་ཚོད་དེ་དང་ལུམས་ཀྱི་དྲོད་ཚད་དེ་ལ་ནི་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ཐོག་མར་དང་པོ་ཞུ་དུས་ཙམ་ནས་ནི་ལུམས་ཀྱི་དྲོད་ཚད་ནི་བྱས་པའི་དེ་ཏུའུ་དེ་39་ཙམ་ཅིག་བྱས། ནི་དུས་ཚོད་དག་གི་ནི་ཉི་མ་དང་པོ་དེ་སྐར་མ་25་ཙམ་ཅིག་བཞུགས། དེ་ཉི་མ་དང་པོ་དེ་ཡིན་གཅིག་མིན་གཅིག་ཉུང་ཉུང་ཅིག་ཙམ་ནས་ཡར་ཐོན་དགོས་རེད། ད་ཉི་མ་གཉིས་པའམ་ནི་ཐེངས་མ་གཉིས་པ་ལུམས་ཀྱི་དྲོད་ཚད་དེ་ཡིན་ནའི་འདྲ་ཆུའི་དྲོད་ཚད་ཡིན་ནའི་གཉིས་ཀ་དག་གི་ཡར་ཙམ་སྤར། དཔེ་ཆ་བཞག་ན་ལུམས་ཀྱི་དྲོད་ཚད་དེ་ཏུའུ་40་ཙམ་ཅིག་བྱས། བཞུགས་ཡས་དག་གི་སྐར་མ་དཔེ་ཆ་བཞག་ན་30་ཡན་ཡན་ཅིག་ད་བཞུགས། ཁོ་རིམ་པས་རིམ་པས་རིམ་པས་ཡར་སྤར་བྱས་བྱས་ཀ་ནི་ལུམས་དེ་རྒྱ་རི་རིམ་པས་སྐོམ་ག་འདྲས་སེ་མཐོང་གི་རེད་ཟེར་གྱི་འདུག་ཆུ་ཁོལ་ཉིན་པ་ལ་དེ་ཏོག་ཙམ་ཕར་གྲང་མོ་ཆགས་པ། དེའི་ནང་ཁུལ་ལ་ནི་ད་ལྟ་ང་ཚོའི་མངར་ཆ་ཏོག་ཙམ་ནི་མངར་ཆ་དེ་ནི་བྱེ་མ་ཀ་ར་དེ་ཡང་པོ་ནི་ཚྭ་ཏོག་ཙམ་བླུགས་བྱས་བྱས་དེ་ཚྭ་ཆུ་མངར་དང་ཚྭ་མཉམ་པོ་ཡོད་པའི་ཆུ་ཅིག་བཟོ་དགོས་རེད། ནི་ད་ལྟ་ང་ཚོའི་བོད་ཡིན་ནའི་འདྲ་ཡང་ས་མཐོའི་རང་བཞིན་ལ་དེ་འདྲ་ཡིན་སོང་ཙང་ནི་ཆང་ལ་སོགས་པ་ནས་ཆང་གཙང་མ་ནི་ཡང་དེ་ཚར་སོང་ན་ནི་རྩམ་ཐུག་ལ་སོགས་པ་དེ་འདྲ་བྱས་བྱས་ནི་སྐོམ་དེ་ཡིན་གཅིག་མིན་གཅིག་རྔུལ་ནག་ག་ཚོད་ཐོན་སོང་དེ་གི་རྩིས་བྱས་བྱས་ཕར་སྐོམ་དེ་འཐུང་དགོས་ཀྱི་རེད། དེ་གཅིག་རེད། ད་རྔུལ་ནག་ཕྱི་ཡས་དེ་ནི་ཨ་ཅོར་ལ་སོགས་པ་ཨེ་འདྲས་སེ་ཕར་ཚུར་ཨེ་འདྲས་སེ་ཕྱིས་ན་ཁྱོན་ནས་འགྲིག་མ་རེད། ནི་ལུམས་དེ་རྒྱག་དུས་ཙམ་ནས་རྔུལ་ནག་ཕྱི་དུས་ཙམ་ནས་ག་འདྲས་བྱེད་དགོས་རེད་ཟེར་ན་ནི་ཨ་ཅོར་དེ་སྟབས་རྩིས་བྱས་རྒྱབ་ཨ་ཅོར་མཐུག་ཆག་ཆག་ཅིག་བྱས་འདི་གས་འདུག་འདུག་སེ་བྱ་དགོས་རེད། ཁྲག་ཤེད་མཐོན་པོའི་ནད་ལ་ནི་ལུམས་རྒྱག་དུས་ཙམ་ནས་གཟབ་གཟབ་བྱེད་དགོས་ཡ་དེ། ལུམས་ཐོག་མར་རྒྱག་དུས་ཙམ་ནས་ནི་ཁྲག་ཤེད་དེ་ཡག་པོ་བལྟས། ནི་མར་བསྡད་དུས་ཙམ་ནས་ནི་ནད་གཡོག་འམ་སྨན་གཡོག་ནི་དེ་ནི་ཁོ་རང་གི་དེ་ཁྲིད་དེ་བསྡད་བྱས་བྱས་ནི་མགོ་ཡུ་འཁོར་བ་ལ་སོགས་པ་དམར་ཟླུམ་ལངས་པ་ལ་སོགས་པ་དེ་འདྲས་བྱེད་ཀྱི་འདུག་གས་ཟེར་སྐད་ཆ་ཡང་ཡང་དྲིས། ནི་མར་ཕྱི་ལོགས་ལ་ཐོན་ཐོན་དུས་ཙམ་ནས་ཡིན་གཅིག་མིན་གཅིག་དུག་ལོག་མཐུག་པོ་གོན་བྱས་ནི་རླུང་བསིལ་བས་མ་གདུངས་པ་ཟེར་དུས་ཙམ་ནས་ད་མ་བརྒྱབ་པ་ན་ཟེར་དེ་ནི་རྫོགས་བྱེད་རེད།